ཏཱ་ལ་དེ་སུམ་རྩེན་སྐོར་གཅིག་ལ་འདོན་རེད། ཐེངས་མ་གཅིག་མ་གཏོགས་འདོན་ཡོད་མ་རེད། དེ་ད་ལྟ་པོ་ཏཱ་ལ་ལ་ཡོད་རེད། རྗེ་རིན་པོ་ཆེ་སོ་ན་དེ་རེད། ཨ་མ་ཨ་མ། ང་སོ་ན་གི་འདུག་ལབ་རེད། སོ་ན་ན་སོ་མར་བཀོག་ཤོག་ལབ་རེད། དེ་གུ་སོ་དེ་བཀོག་འདུག་བ། རྗེ་རིན་པོ་ཆེ་སྐྱིད་པོ་བྱུང་སོང་། དུས་ཚང་ནས་མི་སྐུ་གཅིག་བཏང་བ་རེད། གཞུག་གུ་རྗེ་རིན་པོ་ཆེ་ང་ནང་ལ་དཔེ་ཆ་ཅིག་ཀློག་རོགས་གྱིས་ལབ་རེད། དཔེ་ཆ་ག་རེ་ཀློག་དགོས་རེད་ལབ། བརྒྱད་སྟོང་འདོན་དགོས་ལབ་རེད། བརྒྱད་སྟོང་དེ་ཁོང་རང་གིས་འདོན་པ་རེད། བརྒྱད་སྟོང་དེ་ད་ལྟ་པོ་ཏཱ་ལ་ལ་ཡོད་རེད། དེ་ད་ལྟ་མངོན་སུམ་དེ་ཡོད་རེད། འདི་དཔེ་ཆ་དེ་རྗེ་རིན་པོ་ཆེ་ས་ཆ་གང་དུ་ཕེབས་དགོས་ན་ཁོང་རང་གིས་བསྣམས་འགྲོ་གི་ཡོད་གསུངས་རེད། བསྣམས་འགྲོ་གི་ཡོད་གསུངས་རེད། རྒྱབ་ལ་ཁུར་འགྲོ་གི་ཡོད་གསུངས་རེད། ཡིན་ན་ད་གཞུག་གུ་དེ་ལ་དཔེ་ཆ་དེ་ཁོང་རང་གིས་ཉི་མ་རེ་ལ་ཐེངས་མ་རེ་རེ་འདོན་གི་ཡོད་གསུངས། ཁོང་རང་གིས་ལོ་གསུམ་ཀློག་པ་རེད་གསུངས་རེད། ལོ་གསུམ་ཀློག་པ་རེད། ཀློག་ལབ་ན་ཧ་གོ་རེད་བ། འདོན་པ་རེད་བ། ཨ་ནི་བྱམས་པ་གླིང་ལ་བཞག་པ་རེད་ཟེར། རིག་གནས་གསར་བརྗེ་ཆེན་མོའི་སྐབས་ལ་ད་ང་ཚོ་རྒན་རིན་པོ་ཆེ་ཁོང་རང་གི་སློབ་མ་དེ་ཁོང་ཚོ་རྒྱལ་མཚན་ཐུབ་དབང་ཟེར་གྱི་ཅིག་རེད། བླ་མ་ཁོང་གིས་སྦས་གནང་བ་རེད། བླ་མ་ཁོང་གིས་སྦས་ནས་རུལ་སོང་བ་རེད། དེ་ནས་བླ་མ་བློ་བཟང་བརྩོན་འགྲུས་ཚང་ལ་ཡང་འབུལ་འོང་རེད། བླ་མ་བློ་བཟང་བརྩོན་འགྲུས་ཚང་ལ་འབུལ་འོང་དུས་དེ་ནས་བླ་མ་བློ་བཟང་བརྩོན་འགྲུས་ཁོང་རང་གིས་ད་དགོན་པ་འདི་ལ་རྟེན་ལ་བཞག་ནས་ད་བོད་ཤིང་ནང་ལ་བཞག་ཡོད་ལེ་རེད། དཔེ་ཆ་ངོ་མ་དེ་དེ་རེད། འཁྲུལ་བ་མེད་པ། ཁོང་གིས་ལོ་གསུམ་འདོན་པ་རེད། བརྒྱད་སྟོང་། དེ་འདུག་བ། རྗེ་ཙོང་ཁ་པ་ཆེན་མོས་ལོ་གསུམ་ལྗགས་ལུང་མཛད་པའི་གི་བརྒྱད་སྟོང་དངུལ་གྱི་སྐུ་པར་ཟེར་འདུག་བ། ད་རྗེ་རིན་པོ་ཆེ་དད་པ་ན་གྱི་ཚུགས་ཚུགས་ས་རེད། ལྟུང་བཤགས་ལྷ་སྲིན་གྱི་སྲུང་བ་རེད། རྒྱལ་བ་རིན་པོ་ཆེ་གི་ཐུབ་བསྟན་རྒྱ་མཚོ་གི་བཞུགས་ཁྲི་དང་པཎ་ཆེན་རིན་པོ་ཆེ་བཞུགས་ཁྲི། བླ་མ་བློ་བཟང་བརྩོན་འགྲུས་ཁོང་རང་གི་ཁྲི་རེད། འདི་རྒྱལ་བ་རྡོ་རྗེ་འཆང་ཇོ་བོ་རིན་པོ་ཆེ། རྗེ་བླ་མ་རྒྱལ་ཚབ་དང་མཁས་གྲུབ་ཡབ་སྲས་གསུམ་དང་། རྒྱལ་བ་སེང་གེ་ང་རོ། རྒྱལ་བ་སེང་གེ་ང་རོ་རེད་པ་ཡིན་ཏེ། བར་དོ་ལོངས་སྤྱོད་རྫོགས་པ་རྗེ་མེད་ཀྱི་ཆུང་ངུ་སྔོན་འགྲོ་གཉིས་སོང་བབ་སེང་སངས་རྒྱས་རེད། རྩ་དེ་པཎ་ཆེན་སྐུ་ཕྲེང་15་རེད། དེ་རྗེ་བླ་མ་གིས་གསུངས་པ་དེ་སྔགས་རིམ་ཆེན་མོ་རེད། རྗེ་བླ་མ་གིས་གསུངས་པ་དང་ལམ་རིམ་ཆེན་མོ་རེད། རྭ་སྒྲེང་ལ་རྩོམ་པ་རེད། རྗེ་བླ་མ་གིས་གསུངས་པ་གི་རྟེན་འབྲེལ་བསྟོད་པ་དེ་རེད། ལ་དེ་ལ་རྒྱབ་ཏུ་སོང་བ་རེད། དྲང་ངེས་ལེགས་བཤད་སྙིང་པོ་ར་ཁ་བྲག་ལ་རྩོམ་པ་རེད། ར་ཁ་བྲག་ད་ལྟ་སེ་ར་དུར་ཁྲོད། ཀླུ་མོ་རྒྱལ་གྱི་དུར་ཁྲོད་འདུག་ཨ། དེ་ཁ་དེ་ཀེའུ་ཚང་རི་ཁྲོད། དེ་ཁ་དེ་ན་དེ་ཡོད་རེད། ར་ཁ་བྲག་རྒྱལ་སྲས་དམ་ཅན་ཆེ་བ་མཁས་གྲུབ་རིན་པོ་ཆེ། རྗེ་བླ་མ་ཁོང་གསུམ་གྱི་སྒྲུབ་ཕུག་ད་ལྟ་དངོས་སུ་མཇལ་རྒྱུ་ཡོད་རེད། ར་ཁ་བྲག་ལ་སོང་བ་རེད། དེ་ནས་ཕར་སོང་ན་སེ་ར་དབུ་རྩེ། རྗེ་ཡབ་སྲས་གསུམ་གྱི་སྒྲུབ་ཕུག་ཡོད་རེད། རིགས་ལྔ་གསལ་སྒྲོན་འདུག་ཨ། རིགས་ལྔ་གསལ་སྒྲོན་དེ་གསང་སྟེང་ནས་གསུངས་པ་རེད། དགུང་ལོ་52་ལ་བཞག་ན་འགྲིག་རེད། 53་ལ་བཞག་ན་འགྲིག་རེད། དེ་ཁྱད་པར་མི་འདུག་མགོ་འདི་ནས་ཚུར་ཡུལ་དགའ་ལྡན་དགོན་པ་ནས་འདུག་པ་རེད། ལེགས་བཤད་གསེར་གྱི་ཕྲེང་བ་འདུག་ཨ། ལེགས་བཤད་གསེར་ཕྲེང་། ཚལ་གུང་ཐང་ནས་འགོ་བཙུགས་པ་རེད། བཞུགས་དེ། ར་སྟོད་དགོན་པ་འདུག་ཨ། དེ་མིན་བདེ་བ་ཅན། ར་སྟོད་བདེ་བ་ཅན་ནས་བཞུགས་འདུག་པ་རེད། དངོས་གནས་བ་དེ་འདྲ་དེ་གནས་ཚུལ་དེ་འདྲ་ཡོད་རེད། དེ་46་ལ་བརྩམས་པ་རེད། འདི། ལམ་རིམ་ཆེན་མོ། སྔགས་རིམ་ཆེན་མོ་48་ལ་བརྩམས་པ་རེད། འོ་ད་གནས་ཚུལ་དེ་འདྲ་ཡོད་རེད། འོ་ད་དེ་ཁོ་རང་གི་བརྒྱད་སྟོང་ངོ་མ་དེ་རེད། འོ་དེ་འདྲ་རེད། ད་རང་ཁྱེད་རང་ཚོ་རྒན་ཁྱེད་རང་ཚོ་སྨོན་ལམ་ཡག་པོ་རྒྱབ། འདི་ཚོགས་ཚོགས་ས་རེད། གྲྭ་པ་རྣམས་ཀྱི་ཚོགས་ཚོགས་ས།